ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ཡང་བརྙན་ཐུང་གཟིགས་པ་ཕེབས་ཡ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཡང་བདེ་མོ་འཚམས་པོ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་བསྟན་འཛིན་ངེད་གཉིས་རྩེད་མོ་འདྲ་བོ་ཅིག་རྩེ་ཡ་ཡིན། རྩེད་མོ་དེ་གང་ཡིན་ཞེ་ན། ངའི་བོད་སྐད་སྒང་ཚིག་གཅིག་བརྗེ་ར། ཨ་ནི་བསྟན་འཛིན་གྱི་དེ་ལ་དབྱིན་ཇི་སྒང་ལ་བརྗེ་ཡ་ཡིན། ཨ་ནི་རྣམ་པ་ཚོ་གལ་སྲིད་བརྙན་ཐུང་དེ་ལ་སྙིང་པོ་བྱུང་ན་དགའ་རྟགས་གནང་ཡ་དང་། ཨ་ནི་ཕར་ཚུར་གྲོགས་པོ་གྲོགས་མོ་ལ་བསྐུར་ཡ། ཨ་ནི་བརྙན་ཐུང་དེའི་སྐོར་ལ་ཡག་པོ་བྱུང་ཡོད་ན་མེད་ན་དེའི་སྐོར་ལ་འོག་ལ་མཆན་བྱེད་རོགས་བྱེད། ཨ་ནི་གལ་སྲིད་བརྙན་ཐུང་དེ་གསར་པ་ལྟ་མཁན་ཡིན་ན་ཚོགས་པ་ནང་ལ་ཚོགས་ཡོད་ཡིན་གཅིག་མིན་གཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་བསྟན་འཛིན་དང་པོ། དང་པོ་ག་རེ་ལབ་ན། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་མེད། ད་ལ། If mother's boy has knowledge, he has the privilege to use a throne. ར། ཨ་ནི་གཉིས་པ་དེ། སྐུ་གཟུགས་ཙ་རི་ཉུང་མ། སྐུ་གཟུགས་ཙ་རི་ཉུང་མ། ཞལ་རས་དཀར་གསལ་ཟླ་བ། Body is bamboo, face white moon. ཨ་ནི། Like ལ་ཡོད་མ་རེད་ལ་སོ་དེ། Like ལབ་ན། ཆུ་འདི། ཆུ་འདི་ལྷ་སའི་ཆུ་རེད། བབས་ས་སྡེ་དགེ་ཁོག་རེད། This water is in Lhasa, but is going towards Dege ར། Oh. ཆུ་འདི་ལྷ་སའི་ཆུ་རེད། དེ་ལ་ཡིན། This water is Lhasa's water, but is going དེ་འདྲ་མང་པོ་ག་འདྲ་ལབ། It's going to Dege. ཨ་ནི་གཞན་དག་ག་རེ་འདུག་གཞན་པ་དེ་ཡིན་ད། ད་དེ་མཐའ་མ་དེ་ཡིན་ད། ཡ། དང་པོ་ནང་ནས་ཡོང་དུས། སྐེ་ལ་ཁ་བཏགས་གཡོགས་སོང་། དང་པོ་ནང་ནས་ཡོང་དུས། སྐེ་ལ་ཁ་བཏགས་གཡོགས་སོང་། ད་ང་རང་ལབ་ཡོད་མ་རེད། ལབ་ཡོད་མ་རེད། དེ་ཡར་ཁྱེད་གང་ལབ་ཡོད་མ་རེད། དང་པོ་ནང་ནས་ཡོང་དུས། ང་དང་ཁོ་ཁྱེད་གང་ལབ་ཡོད་མ་རེད། དང་པོ་ནང་ནས་ཡོང་དུས། When came home. མ་རེད། When came home. དང་པོ་ནང་ནས་ཡོང་དུས། I ལ་ཆུ་མ་ལ། ཨ་ལབ་ཡོད་མ་རེད། I དང་you དེ་ཁྱེད་གང་ལབ་ཡོད་མ་རེད། དང་པོ་ནང་ནས་ཡོང་དུས་ལ། First when, first I came, I ལ་ཆུ། ཨ་ལབ་ཡོད་མ་རེད། དང་པོ་ནང་ནས་ཡོང་དུས། When came home. དང་པོ་ནང་ནས་དང་པོ་ལ་ལ་ཟེར། དང་པོ་ནང་ནས། First came home. སྐེ་ལ་ཁ་བཏགས་གཡོགས། And put ཁ་བཏགས་on neck. ལགས་སོ། ལ་ནི་བརྙན་ཐུང་དེ་ག་འདྲ་བྱུང་བ་ན་འོག་ལ། མཆན་གྱི་ས་ནང་ལ་བརྗེ་རོགས་གནང་། ཨ་ནི་བཀའ་དྲིན་ཆེ། ཚེ་རིང་རྗེས་མ་མཇལ་ཡོང་།